ད་རིང་གི་སྐབས་སུ་བབས་པའི་གི་སློབ་ཚན་འདི་བཤེས་སྤྲིང་གི་ནང་ལོགས་ཀྱི་ཚད་མེད་བཞི་ལབ་ཡ་དེ་རེད། ཚད་མེད་པ་བཞི་ལབ་རེད་ད། ཚད་རྒྱབ་ཐུབ་ཡ་མེད་ཀྱོག་གི་བཞི་ལབ་རེད། ད་ག་རེ་ག་རེ་རེད་ལབ་སོང་ན། ཚད་མེད་ལབ་དགོས་རྒྱུ་མཚན་དེ་ད་དང་པོ་ཉིད་ནས་འདི་བཞི་དེ་རེད་ཡིན། བྱམས་དང་སྙིང་རྗེ་དག་དང་དགའ་བ་དང་། བཏང་སྙོམས་རྟག་ཏུ་ཡང་དག་བསྒོམ་པར་གྱིས། བྱམས་པ། སྙིང་རྗེ། དགའ་བ། བཏང་སྙོམས། ཨ་ནི་འདི་རྟག་ཏུ་ཡང་དག་པར་བསྒོམ་དགོས་ཀྱི་རེད། འདི་བསྒོམ་སོང་ན། གོང་མ་རྙེད་པར་མ་གྱུར་ལབ་དུས་ག་ནས་གོང་མ་ལབ་དུས་ག་ནས་ད་གཙོ་བོ་སངས་རྒྱས་གོ་འཕང་རེད། མཐོ་ཤོས་དེ་ད་གོང་མ་དེ། ཨ་ནི་འདི་གི་འོག་ལ་ཨ་ནི། དགྲ་བཅོམ་པའི་གོ་འཕང་ལ་སོགས་པ་དང་། ཨ་ནི་འོ་འདུག་བྱས་ནས་ད་གང་ལྟར་ཨ་ནི་གཙོ་བོ་དེ་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དེ་གོང་མ་རེད། འདིའི་འདྲ་བོ་ཅིག་ད་ལྟ་རང་ཅིག་མ་ཐོབ་པ་འདྲ་ཅིག་ཡིན་ན་ཡང་། ཨ་ནི་ཡང་ཚངས་པའི་འཇིག་རྟེན་གྱི་བདེ་བ་འདི་བརྒྱ་ཆ་100་ཐོབ་ཀྱི་རེད། ཚངས་པའི་འཇིག་རྟེན་གྱི་བདེ་བ་ལབ་ཡ་དེ་ཨ་ནི། ད་ལྟ་ཚངས་རིས་དང་ཚངས་མདུན་དང་ཚངས་ཆེན་ལ་སོགས་པའི་གི་ཨ་ནི་གཟུགས་མེད་ཀྱི་ད་གང་ལྟར་ནི་ཁམས་གོང་མ་དེ་གའི་གི་ཨ་ནི་ལྷ་ཡི་གི་ཨ་ནི་གནས་ཅིག་རེད། ད་གང་ལྟར་ནི་དེ་གའི་ནང་ཐོབ་པ་འདྲ་ཅིག་ན་སྔོན་ནས་ཁོ་རང་ནས་ཨ་ནི། ག་ལབ་དགོས་རེད། ཁྱད་ཆོས་མང་པོ་ཞེ་པོ་ཅིག་ལྡན་བྱས་བྱས་ཨ་ནི་ཅིག་དཀའ་ལས་འདྲ་བོ་རྒྱག་མཁན་འདྲ་བོ་ཅིག་ཡིན་ན་ཨ་ནི་མགྱོགས་པོ་ཞེ་པོ་ཅིག་གྲོལ་ཡས་ཀྱི་དེ་འདྲའི་གི་ཁྱད་པར་ཡོད་ས་རེད། འདི་ག་སྒང་ལ་ཨ་ནི་ལྷ་ཡུལ་འདི་གའི་གི་ནང་ལོགས་ལ་ཨ་ནི་དཔེ་མ་སྲིད་ཀྱི་ཨ་ནི་ལོངས་སྤྱོད་དང་ནོར་དང་ཨ་ནི་གང་ལྟར་ཨ་ནི་ང་རང་ཚོ་དེ་ཨ་ནི་འཇིག་རྟེན་སྤྱི་བཏང་གི་འཇིག་རྟེན་གྱི་ནང་ལོགས་ཀྱི་ཨ་ནི་བདེ་བ་ཆ་ཚང་འདྲ་བོ་ཅིག་ཡོད་བསྡད་ཀྱོག་གི་ཨ་ནི་ག་ལབ་དགོས་རེད། ཞིང་ཁམས་ད་ཞིང་འདྲ་བོ་ཅིག་བརྩི་དགོས་རེད་བ། འོ་དེ་འདྲ་ཞིག་ཐོབ་ཀྱི་རེད། ད་འདི་ཐོབ་པ་ཡིན་པ་ངེས་པ་རེད་ལབ་རེད་བ། དེ་ཡིན་དུས་ག་ནས། ད་ལྟ་དེ་ལ་ཨ་ནི་ཚད་མེད་འདི་བཞི་དེ་ལ་ཚད་མེད་ལབ་དགོས་རྒྱུ་མཚན་ག་རེ་ལབ་སོང་ན། འདི་བཞི་དེ་སེམས་ཅན་ཚད་མེད་པ་ལ་དམིགས་ཀྱི་ཡོད་རེད། སེམས་ཅན་ཚད་མེད་པ་ལ་དམིགས་ཀྱི་ཡོད་པ་སོང་ཙང་ཨ་ནི་དེ་ལས་བྱུང་བའི་གི་བསོད་ནམས་ཡང་ཚད་མེད་པ་བྱུང་གི་ཡོད་པ་སོང་ཙང་ཚད་མེད་ལབ་རེད། སེམས་ཅན་ཚད་མེད་པ་ལ་དམིགས་པ་དང་དེ་ལས་བསོད་ནམས་ཚད་མེད་པ་བྱུང་གི་ཡོད་པ་སོང་ཙང་ཨ་ནི་ཚད་མེད་ལབ་འདུག་བྱས་ནས་གསུངས་པ་རེད། ཨ་ནི། ད་ག་ནང་བཞིན་གྱི་ད་དེ་བྱམས་པ་སྙིང་རྗེ་དགའ་བ་བཏང་སྙོམས། ད་འདི་གའི་རེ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 ་བྱས་ནས་ཨ་ནི་ཧ་གོ་དགོས་ཡ་དེ་གལ་ཆེན་པོ་རེད། དེ་ཡིན་པ་སོང་ཙང་ཨ་ནི་ངས་དེ་སྤྱིར་བཏང་ནས་འདི་བཞི་འདི་ལ་ཚད་མེད་བཞི་གཅིག་པོ་ཅིག་མ་ཡིན་པ་ཨ་ནི་ཚངས་གནས་བཞི་ལབ་ནས་ལབ་ཀྱི་ཡོད་རེད། ཁ་ཤས་ཀྱིས་ཚངས་གནས་བཞི་ལབ་དགོས་རྒྱུ་མཚན་ག་རེ་ལབ་སོང་ན་འདི་ལ་བལྟས་བྱས་ཀྱི་ཚངས་པའི་འཇིག་རྟེན་འདི་བརྒྱ་ཆ་100་ཐོབ་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ཚངས་གནས་བཞི་ཡང་གསུང་གི་ཡོད་རེད། འདི་ད་དང་པོ་དེ་བྱམས་པ་རེད། སེམས་ཅན་ཚད་མེད་པ་ལ་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་འགྱུར་བ་དེ་བྱམས་པ་རེད། ད་འདི་ག་རེ་གསུང་གི་ཡོད་ལབ་སོང་ན་སྤྱིར་བཏང་ནས་བྱམས་དང་སྙིང་རྗེ་ལབ་ཡ་གཉིས་དེ་བྱམས་པ་དང་སྙིང་རྗེ་དེ་ག་རེ་ལབ་སོང་ན་བྱམས་པ་དེ་ཡོད་པར་འདོད་པ་དེ་རེད། བདེ་བ་ཙམ་མ་ཡིན་པ། སེམས་ཅན་ཚད་མེད་པ་ལ་བདེ་བ་ཙམ་མ་ཡིན་པ། བདེ་བའི་རྒྱུ་དང་ཡང་རྒྱུ་ཡིན་བྱས་ནས་ཨ་ནི་བྱུང་སོང་ན་ཨ་ནི་བདེ་བ་རྒྱུན་མ་ཆད་པ་བྱུང་བསྡད་ཀྱི་རེད་བ། དེ་ཡིན་དུས་ག་ནས་ཨ་ནི་འོ་དེ་འདྲའི་གི་བསམ་བློ་ཡོད་བསྡད་ཀྱོག་ཅིག་འོ་དེ་བྱམས་པ་རེད། སྙིང་རྗེ་ལབ་ཡ་དེ་ག་རེ་ལབ་སོང་ན་སེམས་ཅན་ཚད་མེད་པའི་གི་སྡུག་བསྔལ་དང་སྡུག་བསྔལ་དེ་མེད་པ་བྱས། སྡུག་བསྔལ་འདི་ལྟ་བུ་བྱུང་ས་གི་སྡུག་བསྔལ་གྱི་རྒྱུ་དེ་ཡང་ཨ་ནི་ཁ་བྲལ་སོང་ན་དེ་འདྲ་ཅིག་འདོད་པ་དེ་ཨ་ནི་སྙིང་རྗེ་རེད། བྱམས་པ་དང་སྙིང་རྗེ་དང་དགའ་བ་དང་བཏང་སྙོམས་འདི་གའི་ཆེན་པོ་ཡོད་རེད། སྤྱིར་བཏང་ཁོ་རང་ནི། འདི་ཆེན་པོ་འདི་ག་བ་ལ་རག་ལས་ཀྱི་རེད་ལབ་སོང་ན་སེམས་ཅན་ཚད་མེད་པ་འདི་སེམས་ཅན་ཐམས་ཅད་ཆགས་སོང་ན་འདི་ཆེན་པོ་ཆགས་ཚང་མ། བྱམས་པ་ཆེན་པོ་སྙིང་རྗེ་ཆེན་པོ་དགའ་བ་ཆེན་པོ་བཏང་སྙོམས་ཆེན་པོ་ཆགས་རེད། ད་འདུག་སེ། ད་དེ་ཡིན་དུས་དཔེར་ན་བྱས་འདི་དང་འདི་གཉིས་འདི་དཔེ་གནད་འགག་ཆེན་པོ་རེད། བྱམས་པ་དང་སྙིང་རྗེ་གཉིས་འདི། ང་ཚོ་ནམ་རྒྱུན་ཁྱི་གཅིག་ལ་དཔེ་མཚོན་ལུས་རྨས་བསྡད་ཡོད་ན། ཨ་ནི་ཁྱི་འདི་གི་ལུས་འདི་ལ་རྨ་ཡོད་བསྡད་རྒྱུ་འདི་གི་སྡུག་བསྔལ་དང་རྨ་འདི་དང་རྨ་འདི་གི་རྒྱུ་ཡིན་བྱས་ནས་ཚང་མ་མེད་པར་ཤོག་བསམ་པ་གི་བསམ་བློ་ཅིག་ཡོད་ན་སྙིང་རྗེ་རེད། མེད་ན་བསམ་པ་སྙིང་རྗེ་རེད། ད་ཁྱི་འདི་རྨས་བསྡད་རྒྱུ་འདི་ཨ་ནི་ཁྱི་གཞན་པ་འདི་འདྲ་ནང་བཞིན་བྱས་ནས་ཨ་ནི་པད་ཁོ་རང་ཨ་ནི་ག་ལབ་དགོས་རེད། ཁྱི་གཞན་པ་འདི་གི་ཨ་ནི་བདེ་བ་ཡོད་བསྡད་རྒྱུ་གི་ཁྱི་གཞན་པ་ཨ་ནི་ཐང་པོ་ཡོད་བསྡད་རྒྱུ་ནང་བཞིན་བྱས་ནས་ཆགས་པ་ཤོག་བསམ་པ་ཞིག་ཡོད་ན། འདི་ནང་བཞིན་གྱི་ཁོང་ཚོ་ནང་བཞིན་གྱི་ཨ་ནི་བདེ་བ་བདེ་སྐྱིད་འདི་ཆ་ཚང་ཁོ་ལ་ཡོང་བ་ཤོག་བསམ་པ་འདི་བྱམས་པ་རེད། བྱམས་པ་དེ་ཡོད་པར་ཤོག་བསམ་ཡས་དེ་བདེ་བ། སྙིང་རྗེ་དེ་སྡུག་བསྔལ་དེ་མེད་པར་ཤོག་བསམ་ཡས་དེ་སྙིང་རྗེ་རེད། དེ་གཉིས་ཀྱི་ཁྱད་པར་དེ་ངེས་པར་དུ་ཤེས་དགོས་གལ་ཆེན་པོ་རེད། ད་དེ་ནས་དགའ་བ་དེ་ག་རེ་ལབ་སོང་ན། སེམས་ཅན་དེ་ལྟ་བུའི་སེམས་ཅན་ཚད་མེད་པ་དེ་ལ། སྡུག་བསྔལ་མེད་ན་ང་དགའ་གི་འདུག་ད་ག་ནང་བཞིན་ཨ་ནི་བདེ་བ་ཡོད་སོང་ན་ང་དགའ་གི་འདུག་དེ་ཡིན་དུས་ག་མདོར་ན་ག་རེ། འདི་དང་འདི་གཉིས་དེ་ཡོད་སོང་ན་བྱམས་པ་དང་ཨ་ནི་སྙིང་རྗེ་ཚད་མེད་གཉིས་དེ་ཡོད་སོང་ན། ཨ་ནི་ང་དགའ་གི་འདུག་ལབ་ཡ་ཞིག་དང་འོ་འདི་དགའ་བ་རེད། སེམས་ཅན་ཚད་མེད་པ་ལ་ཨ་ནི་སྡུག་བསྔལ་ཁ་བྲལ། བདེ་བ་དེ་ཡོད་པ་འདྲ་བོ་ཅིག་བདེ་བ་དེ་ཡོད་པ་ཅིག་བྱུང་ན་ཨ་ནི་ང་དགའ་གི་འདུག་ལབ་ཡ་ཞིག་དང་འོ་འདི་དགའ་བ་ཚད་མེད་རེད། ད་བཏང་སྙོམས་ཚད་མེད་ལབ་ཡ་དེ་ལ། ཨ་ནི་ནམ་རྒྱུན་གྱི་བཏང་སྙོམས་དེ་ཡིན་ས་མ་རེད། ནམ་རྒྱུན་ང་ཚོ་ཁ་ཅིག་བཏང་སྙོམས་མི་འདྲ་ལབ་ཡ་བྱ་བ། བཏང་སྙོམས་ལབ་དུས་ག་ནི་སྐྱིད་ལ་བསྡད་ན་ཨ་ནི་བཏང་སྙོམས་ཡིན་པ་འདྲ་བོ་ཅིག་ཨ་ནི་ང་བཏང་སྙོམས་ཡིན། ང་ཕ་གིར་མེད་དེ་ལ་མེད་ང་ཧ་གོ་མེད་ལབ་ཡ་ཅིག་དེ་འདྲའི་གི་བསམ་བློ་བཏང་མཁན་ཅིག་སྤྱིར་བཏང་འཇིག་རྟེན་ཕལ་བ་གི་ནང་ལ་འདུག་བ། འདི་འགྲིག་གི་ཡོད་ས་མ་རེད། བཏང་སྙོམས་ད་དེ་ལ་བཏང་ལབ་དུས་ག་ནི་གཅིག་བཏང་དགོས་ཀྱི་རེད། བཏང་བ་འདི་གཅིག་པ་གཅིག་རྐྱང་སྙོམས་པ་བྱས་ནས་བཏང་དགོས་ཀྱི་རེད། འོ་འདི་བཏང་སྙོམས་བྱས། ད་ག་རེ་བཏང་དགོས་རེད་ལབ་སོང་ན། བྱམས་པ་སྙིང་རྗེ་དགའ་བ་གསུམ་འདི། འདི་གསུམ་འདི་ཨ་ནི་ངེད་ཀྱི་པ་ཕ་དང་ངེད་ཀྱི་ཨ་མ་དང་ངེད་ཀྱི་ནང་མི་དང་ངའི་སྤུན་ཀྱག་ཡིན་ལབ་བྱས་བྱས་ཨ་ནི་ཁོང་ཚོ་ལ་བྱམས་པ་མང་བ་དང་ཨ་ནི་སྙིང་རྗེ་མང་བ་བྱས་དགའ་བ་མང་བ་བྱས། ཨ་ནི་ང་ལས་རྒྱང་ཐག་རིང་བ། ཨ་ནི་ངའི་དགྲ་འདི་ཡར་ད་ག་བ་ག་བ་ད་དུང་ཨ་ནི་ཁྱོད་ནི་འདོད་པ་མེད་རྣམ་འགྱུར་བསྟན་པ་འདྲ་བྱས་ན་ཨ་ནི་བཏང་སྙོམས་ཆགས་ཀྱི་ཡོད་མ་རེད། བཏང་བ་འདི་སྙོམས་པ་རེད་མི་འདུག་བ། རང་གི་བེད་སྐོར་ཞེ་གཏིང་ནས་ཨ་ནི་ལོག་བསྡད་ཀྱོག་གི་ཞེ་གཏིང་ནས་མ་དགའ་བའི་གི་ཨ་ནི་གཞི་བྱུང་བསྡད་ཀྱོག་གི་ཨ་ནི་དགྲ་ཡིན་ན་རེད། རང་ལ་དཔེ་མ་སྲིད་ཀྱི་ཨ་ནི་དྲིན་ཆེན་པོ་ཡིན་བསྡད་ཀྱོག་གི་ཕ་མ། འདི་གཉིས་ཀྱི་བར་ལ་ཨ་ནི་ཁྱོན་ནས་ཁོ་ར་ཁྱད་པར་ཁྱོན་ནས་ཏིལ་འབྲུ་ཙམ་ཡང་མེད་པའི་གི་ཐོག་ནས་ཨ་ནི་སྙིང་རྗེ་དང་དགའ་བ་དང་བྱམས་པ། གཅིག་པ་གཅིག་རྐྱང་བྱས་ནས་ཨ་ནི་ཡོད་པ་ཅིག་བཏང་ཐུབ་པ་འདྲ་བྱས་ན་ཨ་ནི་བཏང་སྙོམས་རེད། ཨ་ནི་འདི་སེམས་ཅན་ཚད་མེད་པ་ལ་དམིགས་ཀྱི་ཡོད་པ་སོང་ཙང་ཨ་ནི་བཏང་སྙོམས་ཚད་མེད། ཉེ་རིང་། གཅིག་ལ་ཉེ་བ། ཉེ་བ་དེ་ལ་ཆགས་པ་བྱས། རིང་བ་དེ་ལ་སྡང་བ་བྱས། ཨ་ནི་འདི་འདྲས་ཀྱི་ཁ་བྲལ་བ། ཨ་ནི་ཚང་མ་ལ་བཏང་སྙོམས་གཅིག་པ་བྱས་ནས་ཨ་ནི་བཏང་བ་འདྲ་བྱས་ན་སེམས་པ་དེ་ཨ་ནི་འོ་དེ་ག་ལ་ཡོང་རོགས་ཟེར་ན་ཨ་ནི་ཚད་མེད་བཞི་གི་ནང་ལོགས་ནས་ཨ་ནི་བཏང་སྙོམས་ཚད་མེད་ལ་འདུག་བྱས་ནས་གསུང་གི་ཡོད་རེད། ཨ་ནི་འདི་ནམ་ཞག་རྒྱུན་ལྡན་ང་ཚོ་གི་ཨ་ནི་ཁ་འདོན་དེ་འདྲ་བྱེད་པའི་སྐབས་སུ་ཨ་ནི་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་བྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་ཉིད་དང་བྲལ་བའི་བཏང་སྙོམས་གནས་པར་གྱུར་ཅིག་ལབ་ཡས་ཀྱི་བཞི་འདི་ཨ་ནི་ཆེན་པོ་བཞི་འདི་རེད། བྱམས་པ་ཆེན་པོ། སྙིང་རྗེ་ཆེན་པོ། དགའ་བ་ཆེན་པོ། བཏང་སྙོམས་ཆེན་པོ། ད་འདི་ཚད་མེད་ལབ་ཅིག་ག་ལ་ནི་ཐམས་ཅད་འདི་གི་ཚབ་ལ་ཨ་ནི་ཚད་མེད་བརྒྱབ་སོང་ན་ཨ་ནི་ཚད་མེད་བཞི་ཆགས་པ་རེད། འདི་ཡིན་པ་སོང་ཙང་ད་གལ་སྲིད་འདི་བཞི་འདི་ཨ་ནི་ཡང་དག་པ་བྱས་ནས་ཨ་ནི་སྒོམ་སོང་ན། ཉམས་ལེན་བྱེད་ཀྱི་ཡོད་ན་ནམ་ཞག་རྒྱུན་ལྡན་ནས་སོ་སོ་གི་ཨ་ནི་སྤྱོད་པ་གི་ནང་ལོགས་ལ་འདི་གའི་ཐོག་ལ་བསམ་བློ་མང་པོ་བཏང་བྱས་འདི་གའི་ལག་བསྟར་བྱེད་ཀྱི་ཡོད་ན་ཨ་ནི་སངས་རྒྱས་གོ་འཕང་ད་ལྟ་རང་ད་ཐོབ་འགྲོ་གི་མ་རེད་དེ། ཨ་ནི་འདི་འདྲས་ཀྱི་ཐོབ་ཡོང་གི་མེད་པ་འདྲ་ཅིག་ཡིན་ན་ཡང་སེམས་ཁྲལ་དགོས་མ་རེད། ཚངས་པའི་འཇིག་རྟེན་གྱི་བདེ་བ་100%་ཐོབ་ཀྱི་རེད། ད་འདུག་བྱས་ནས་ཞལ་གྱིས་བཞེས་པ་རེད། འོང་འདུག་བྱས་བྱས་ཨ་ནི་ཚད་མེད་བཞི་དེ་འདུག་ཟིན་པ་ཡིན། ད་རིང་གི་སྐབས་སུ་བབ་པ་བཤེས་སྤྲིང་གི་སློབ་ཚན་ཨ་ནི་ལས་ལྕི་ཡང་གི་ཁྱད་པར་དེ་རེད། ད་ང་ཚོ་གི་ཨ་ནི་མི་དགེ་བའི་ལས་བྱེད་ཀྱི་ཡོད་ན་རེད། དགེ་བའི་གི་ལས་བྱེད་ཀྱི་ཡོད་ན་རེད། ལས་ཀ་ཡག་པོ་ཅིག་བྱེད་ཀྱི་ཡོད་ན་རེད། ལས་ཀ་སྡུག་ཅག་བྱེད་ཀྱི་ཡོད་ན་རེད། ད་འདི་ལ་ཨ་ནི་ལྗིད་ཁོག་ཚ་བ་དང་ཡང་ང་ཡོད་རེད་བ། ད་ལྕི་ཡང་གི་ཁྱད་པར་ལབ་དུས་ག་ནས་ལས་བཟང་པོ་ཅིག་ཡིན་ན་ལྗིད་ཁོག་ཚ་བ་ཡོད་ན་ཡག་ག་བྱས། ལས་ངན་པ་ཅིག་ཡིན་སོང་ན་ལྗིད་ཁོག་ཚ་བ་ཡོད་ན་སྡུག་ག་རེད། ད་གང་ལྟར་ཨ་ནི་འོ་དེ་གི་ཁྱད་པར་ག་འདྲ་ཅིག་འགྲོ་གི་ཡོད་མེད་དེ་རེད་བ། ཨ་ནི་འོ་དེ་གི་སྐོར་དེ་རེད། ཨ་ནི་དགེ་སྡིག་གི་བླང་དོར་འདི་ལ་བསམ་བྱས་བྱས་ཨ་ནི་ང་ཚོ་དགེ་བ་བྱེད་དགོས་ཡ་སྡིག་པ་སྤང་དགོས་ཡ་འདུག་བྱས་ནས་བྱེད་དགོས་རེད་ལབ་ནས་ད་བཤེས་སྤྲིང་གི་ཚན་པ་འདི་གསུང་གི་ཡོད་རེད། རྟག་དང་མངོན་པར་ཞེན་དང་གཉེན་པོ་མེད་ལབ། ད་རྟག་པ་བྱས། མངོན་པར་ཞེན་པ་ལབ་ན་ཧ་ཅང་གི་ཨ་ནི་བསམ་བློ་དྲག་པོ་གི་ཐོག་ནས་བྱས། བསམ་བློ་ཤུགས་ཆེན་པོ་གི་ཐོག་ནས་གཉེན་པོ་མེད་པ་དེ་ལ་ཁ་གཏད་མེད་པ། ད་ག་ནང་བཞིན་ཡོན་ཏན་དང་བརྩོན་ལྡན་གྱི་ཨ་ནི་ཞེ་ས་གི་ཡུལ་བྱེད་རེད་བ། ཡོན་ཏན་དང་བརྩོན་ལྡན་གྱི་ཨ་ནི་ད་ག་ནང་བཞིན་ཞེ་ས་གི་ཡུལ་བཞི། ཡང་བཞི་གཞན་ཕན་འདོགས་ས་དང་ཨ་ནི་ད་ག་ནང་བཞིན་གྱི་སྙིང་རྗེ་སྐྱེ་ས་གི་ཡུལ་དེ་འདྲས་ལ་ཡང་བྱེད་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཡང་ཨ་ནི་འདི་ལྔ་འདི་གི་ཐོག་ནས་ཨ་ནི་དགེ་བ་བྱས་སོང་ན་དགེ་བ་ཆེན་པོ། འདི་ལྔ་འདི་གི་ཐོག་ནས་མི་དགེ་བ་བྱས་སོང་ན་སྡིག་པ་བྱས་སོང་ན་སྡིག་པ་ཆེན་པོ། འོ་འདུག་བྱས་ནས་ཨ་ནི་དགེ་དང་མི་དགེ་རྣམ་ལྔ་ཆེན་པོ་རེད་ལབ། རྣམ་ལྔ་ཆེན་པོ། དེ་བས་རྒྱུ་མཚན་འདི་ལ་བལྟས་བྱས་བྱས། ཨ་ནི་དེ་འགྲེང་བུ་ཆེ་ཤག་དགེ་བའི་སྤྱོད་ལ་བརྩོན་པར་གྱིས། དེ་ལ་ཨ་ནི་དགེ་བའི་གི་སྤྱོད་པ་དེ་ལ་བརྩོན་འགྲུས་བྱེད་དགོས་རེད་དེ་གསུངས་པ་རེད། ད་དེ་དཔེ་ཆ་བཞག་པ་འདྲ་བྱས་ན་ད་རེ་རེ་བྱས་ནས་འགྲེལ་བཤད་རྒྱག་ན་དང་པོ་དེ་དུས་རེད། དུས་འདུག་བ་དེ། དུས་རྟག་ཏུ་བྱེད་པའི་གི་རྟག་པར་བྱེད་པ་ཡིན་པ་སོང་ཙང་སྦྱོར་བའི་སྒོ་ནས་ཁྱད་པར་འགྲོ་གི་ཡོད་རེད། ད་དེ་ཁྱད་པར་དེ་སྦྱོར་བ་རེད། སྦྱོར་བ་ལབ་དུས་ག་ནས་ལག་བསྟར་བྱེད་སྟངས། ཨིན་ཇི་སྐད་དུ་མ་སོང་ན་པྲེག་ཊི་ཀལ། ཉི་མ་རྟག་པར་བྱེད་ཀྱི་ཡོད་རེད་ད། དཔེར་ཆ་བཞག་ན། ཉི་མ་རྟག་པར་བྱས་སོང་ན་ཨ་ནི་ནུས་པ་ཆེན་པོ་ཆགས་ཀྱི་རེད་བ། ཨ་ནི་དགེ་བ་ཅིག་ཉི་མ་རྟག་པར་བྱས་སོང་ན་དཔེ་མ་སྲིད་ཀྱི་ཆེན་པོ་ཆགས་འགྲོ་གི་རེད། སྡིག་པ་ཅིག་ཉི་མ་རྟག་པར་བྱས་སོང་ན་ཨ་ནི་སྡིག་པ་དཔེ་ཆེན་པོ་ཆགས་འགྲོ་གི་རེད། སེམས་ཅན་བསད་མཁན་ཤན་པ་དེ་གས་ཀྱིས་ཉི་མ་རྟག་པར་སེམས་ཅན་བསད་ཀྱི་ཡོད་སོང་ཙང་ད་ཁོ་ཐར་ཐབས་ཁོ་རང་ཡོད་ཁོ་རང་མ་རེད་ད་གང་ལྟར་ཨ་ནི། ཨ་ནི་ཐ་མ་དེ་ལ་ཨ་ནི་སོ་སོ་ལ་ཕུང་པོ་ཕུང་མགྱོགས་དེ་འདྲས། ཆེན་པོ་དེ་འདྲ་དཔེ་མང་པོ་བྱུང་གི་ཡོད་རེད། ད་ང་དེ་དུས་ཚོད་རྐྱེན་པས་ཨ་ནི་འགྲེལ་བཤད་མདོར་བསྡུས་མདོར་བསྡུས་བྱེད་ཀྱི་ཡོད། སྦྱོར་བའི་གི་ཐོག་ནས་ཁྱད་པར། སྦྱོར་བ་ལབ་ན་པྲེག་ཊི་ཀལ། ཨིན་ཇི་སྐད་དུ་མ་སོང་པྲེག་ཊི་ཀལ། གང་ལྟར་ཨ་ནི་དུས་རྟག་ཏུ་བྱེད་པའི་གི་ཐོག་ནས་ཨ་ནི་སྦྱོར་བའི་གི་ཁྱད་པར་འདི་འགྲོ་གི་ཡོད་རེད། གཉིས་པ་དེ་ཧ་ཅང་བསམ་པ་དྲག་པོའི་གི་ཐོག་ནས་བྱེད་པའི་གི་མངོན་པར་ཞེན་པ། ཧ་ཅང་དཔེར་ན་ཆ་བཞག་ན། དགེ་བ་ཅིག་བྱེད་ཀྱི་ཡོད་སོང་ན་དཔེ་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་དང་དགའ་བ་དང་ད་གིན་ངས་ཀྱི་བཏང་སྙོམས་དང་འདི་འདྲའི་གི་ཐོག་ནས་ཨ་ནི་དགེ་བ་བྱེད་སོང་ན་བསམ་བློ་གཙོ་ཤུགས་ཆེ་ཤོས་དེ་ད་བྱང་ཆུབ་སེམས་དེ་རེད། བྱང་ཆུབ་སེམས་ཀྱི་ཨ་ནི་མངོན་པར་ཞེན་པའི་གི་ཐོག་ནས་དགེ་བ་ཅིག་བྱས་སོང་ན་བསམ་པའི་ཁྱད་པར་འགྲོ་བ་རེད། བསམ་བློ་ཀུན་སློང་ཁོ་རང་གི་ཁྱད་པར་འགྲོ་ཡིན་པ་སོང་ཙང་དགེ་བ་བྱས་ན་དགེ་བ་དཔེ་ཆེན་པོ། ཡང་ད་ག་ནང་བཞིན་གྱི་སྡིག་པ་བྱས་པ་འདྲ་བྱས་ན། དཔེར་ན་ཆ་བཞག་པ་འདྲ་བྱས་ན་བྱང་ཆུབ་སེམས་ལས་ལྡོག་པའི་གི་ད་དཔེ་ཁོ་རང་ཨ་ནི་ཞེ་སྡང་དྲག་པོ། ཨ་ནི་ད་ག་ནང་བཞིན་གཏི་མུག་དང་ཨ་ནི་འདོད་ཆགས་ལ་སོགས་པ་དང་ཨ་ནི་ང་རྒྱལ་དང་། ཨ་ནི་ད་ག་ནང་བཞིན་དེ་ནི་མ་ད་དེ་གང་དག་ཉིད་མི་དགེ་བའི་གི་ཀུན་སློང་། ཨ་ནི་ཧ་ཅང་གི་ཤུགས་ཆེན་པོ་གི་གནོད་སེམས་ན། འོ་འདི་འདྲའི་གི་ཐོག་ནས་ཨ་ནི་མི་དགེ་བ་ཅིག་བྱས་སོང་ན། ཨ་ནི་མི་དགེ་བ་དེ་དཔེ་མ་སྲིད་ཀྱི་ཆེན་པོ་ཆགས། འདི་ཧ་ཅང་ཤུགས་དྲག་པོ་གི་ཐོག་ནས་དཔེར་ན་ཆ་བཞག་པ་འདྲ་བྱས་ན། ཨ་ནི་གཞན་པ་ཅིག་ལ་ཅིག་མནར་སེམས་པའི་གི་ཀུན་སློང་ཡོད་སོང་ན། ཨ་ནི་ཁ་ཤས་ ཨ་ནི་ཅིག་སེམས་ཅན་ཅིག་བསད་ཀྱི་ཡོད་འདྲ་བྱས་ནས་ལམ་སང་ཅིག་ལ་ཨ་ནི་སེམས་ཅན་གཞན་པ་ཁ་ཤས་ཀྱིས་ལམ་སང་བསད་ཤེས། ཁ་ཤས་ཀྱིས་རྩེད་མོ་རྩེས་ནས་བསད་ལ་སོགས་པ་དེ་འདྲས། དཔེ་ཁོ་རང་རེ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 ་བྱས་ནས་དབང་པོ་བྲལ་ཡ་ལ་སོགས་པ་དང་། ད་ག་ནང་བཞིན་དཔེ་བསད་སྟངས་ངན་པ་དེ་འདྲས། ཨ་ནི་ཁ་ཤས་ཀྱིས་པགས་པ་ཆ་ཚང་བཀོག་ནས་ཤི་མ་བཅུག་ཨ་ནི་བཞག་བཞག་ཡ་ལ་སོགས་པ་དང་། ད་དེ་འདྲས་ཀྱི་ཐོག་ནས་དཔེ་མ་སྲིད་ཀྱི་ད་ཧ་ཅང་གི་གཏི་མུག་ཤུགས་ཆེན་པོ་གི་ཐོག་ནས་རེད་བསམ་པ་དེ། ད་ག་ནང་བཞིན་ཡང་ཁ་ཤས་ཁོང་ཁྲོ་ཟ་བྱས་བྱས་ཨ་ནི་གཅིག་གིས་གཅིག་ལ་ཨ་ནི་དཔེ་ཁོ་རང་ཨ་ནི་རྩུབ་པོ་ཞེ་པོ་བྱས་ནས་ཨ་ནི་སྲོག་གཅོད་བྱས་ལ་སོགས་པ་དང་། ཨ་ནི་ཡང་མགོ་བཏོད་གཡོག་བྱས་བྱས་ཁ་ཤས་གཅིག་གིས་གཅིག་ལ་ར་མགོ་སྐོར་བསླུ་བྲིད་ལ་སོགས་པ། འོ་དེ་གའི་ཚང་མ་ག་རེ་ཧ་ཅང་བསམ་པ་གི་ཐོག་ནས་ཁྱད་པར་འགྲོ་གི་ཡོད་རེད། དགེ་བ་བྱས་ན་དགེ་བ་ཆེན་པོ། སྡིག་པ་བྱས་ན་སྡིག་པ་ཆེན་པོ་འདུག་ཅིང་ཆགས་ཀྱི་ཡོད་རེད། ད་དེ་ནས་གསུམ་པ་དེ། འཇོམས་བྱེད་ཀྱི་གཉེན་པོ་མ་བསྟེན་པར། གཉེན་པོ་ལབ་ན་ཁ་གཏད། དཔེར་ན་ཆ་བཞག་པ་ར་བྱས་ན་མི་དགེ་བ་ཤུགས་ཆེན་པོ་ཅིག་བྱེད་ཀྱི་ཡོད་ན། ད་ང་འགྲིག་མ་སོང་། ད་ངས་ད་ལྟ་བར་དུ་མི་དགེ་བ་འདི་འདྲ་བྱས་ཤག་བསམ་པའི་བསམ་བློ་སྐྱེ་དགོས་རེད། ནང་ལོགས་ནས་འགྱོད་པ་འདི་འདྲ་ཅིག་སེམས་སྐྱོ་བ་འདྲ་བོ་ཅིག་བྱུང་བྱས་ཅིག་ད་འགྲིག་མ་སོང་བསམ་བྱས་ཅིག་སེམས་པ་དེ་གས་མར་མནན་བྱས་ཅིག་ད་འདི་ལ་ཨ་ནི་ཁ་གཏད་འདྲ་བོ་ཅིག་བཅག་བྱས་ཅིག་གཉེན་པོ་ཅིག་བསྟེན་ན། ཨ་ནི་གཉེན་པོ་ཅིག་མ་བསྟེན་ན་ཨ་ནི་སྡིག་པ་དཔེ་ཆེན་པོ་རེད། ཨ་ནི་ཁོས་མུ་མཐུད་ནས་བྱེད་ཀྱི་རེད། གང་ལྟར་ཡིན་དང་པོ་འདི་གི་རྣམ་པ་དེ་བསྡད་ཡོང་གི་རེད། ད་ག་ནང་བཞིན་ད་དགེ་བ་བྱས་སོང་ན་དགེ་བ་ལ་གཉེན་པོ་མ་བསྟེན་པ་དེ་གཉེན་པོ་བསྟེན་པ་རེད། དགེ་བ་ལ་དཔེར་ན་ཆ་བཞག་ན་བྱང་ཆུབ་ཀྱི་སེམས་ཀྱི་ཐོག་ནས་ཨ་ནི་གཞན་པ་ཅིག་ལ་ཕན་ཐོགས་ཀྱི་ཡོད་ན་ཨ་ནི་མུ་མཐུད་ནས་བཞག་བཞག་ན་ཨ་ནི་འདི་ལ་ཡང་ཨ་ནི་ཡང་གཉེན་པོ་མེད་པ་ལ་འདུག་ག་ནས་གཉེན་པོ་བསྟེན་ཡ་ཡོད་མ་རེད། འདི་ལ་ཡང་ཁ་གཏད་འདྲ་བོ་བཅག་ཅིག་འདི་བཀག་ཡ་ཡོད་མ་རེད། མ་བཀག་པ་འདི་ཨ་ནི་ལྡོག་ཕྱོགས་ཏག་ཏག་ཆགས་ཀྱི་ཡོད་རེད། འོ་འདི་འདྲ་གི་ཁྱད་པར་གྱི་ཐོག་ནས་ཨ་ནི་གཉེན་པོའི་གི་ཁྱད་པར་གྱི་ཐོག་ནས་ཨ་ནི་ལས་ཨ་ནི་ལྕི་ཡང་གི་ཁྱད་པར་གཅིག་འགྲོ་གི་ཡོད་རེད། ད་ག་ནང་བཞིན་ད་བྱེད་ས་གི་ཡུལ་ཅིག་འདུག་བ། ཡོན་ཏན་གཙོ་ལྡན་ལ་དུ་དགེ་བའི་བཤེས་གཉེན་དང་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་ད་ད་ག་ནང་བཞིན་ཨ་ནི་བླ་མ་མཁས་པ་འདི་འདྲས་ལ་ཨ་ནི་གཞི་ཡི་ཐོག་ནས་ཁྱད་པར། འདི་གཉིས་ཀ་གཞི་ཡི་ཐོག་ནས་ཁྱད་པར། བྱེད་ས་གི་ཡུལ་གྱི་ཐོག་ནས་འདི་འདྲས་ལ་དགེ་བ་བྱེད་པ་དང་ཨ་ནི་དཀོན་མཆོག་དང་འདི་འདྲས་ལ་དགེ་བ་བྱེད་པ་དང་ཨ་ནི་གང་ལྟར་ཨ་ནི་དགེ་བ་བྱེད་ས་གི་ཡུལ་གྱི་དམ་པ་མཆོག་ཏུ་གྱུར་པ་དེ་དཀོན་མཆོག་རེད། ད་དཀོན་མཆོག་དང་འདི་གས་ལ་ཨ་ནི་དགེ་བ་བྱེད་པ། དགེ་འདུན་དང་འདི་གས་ལ་དགེ་བ་བྱེད་པ་འདི་གས་དཔེ་མ་སྲིད་དགེ་བ་ཆེན་པོ་རེད། ཨ་ནི་དཔེར་ན་ཆ་བཞག་པ་འདྲ་བྱས་ན། ཡོན་ཏན་གྱི་མ་ད་སྦྱིན་པ་བཏང་ས་གི་ཡུལ་མཆོག་ཏུ་གྱུར་པ་དེ་ད་རྦད་དུ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་སོགས་པ་འདི་གས་རེད་དེ། ཡིན་ནའི་སོ་སོ་ལག་པ་ལ་བག་ལེབ་ཅིག་སྤྲད་ཡོད་པ་བྱས་དེའི་འཁྲིས་དེ་ལ་ནི་སྔར་གྱི་དུས་ཚོད་བཟང་པོའི་སྐབས་སུ་འགྲོ་བ་ཅིག་ཡིན་ན་ཨ་ནི་བྱང་ཆུབ་སེམས་དཔའ་མངོན་སུམ་སྐོར་མཇལ་ཡ་ཡོད་རེད། བྱང་ཆུབ་སེམས་དཔའ་ཅིག་ལ་ནི་བག་ལེབ་སྤྲད་པ་དང་ཨ་ནི་དེ་སྐྱོ་བོ་དེ་མཉམ་པོ་ཡོད་པ་བྱས་སྐྱོ་བོ་དེ་ལ་བག་ལེབ་སྤྲད་དགོས་བྱུང་ན་སྐྱོ་བོ་དེ་ལ་སྤྲད་རེད། ཡིན་ནའི་དགེ་བའི་གི་ཞིང་མཆོག་དམ་པ་དེ་བྱང་ཆུབ་སེམས་དཔའ་དེ་རེད་དེ། ཡིན་ནའི་འདི་སྐབས་སུ་བག་ལེབ་དེ་སྐྱོ་བོ་དེ་ལ་གོ་གི་ཡོད་རེད་མ་གཏོགས་ཨ་ནི་བྱང་ཆུབ་སེམས་དཔའ་དེ་ལ་གོ་གི་ཡོད་མ་རེད། དེ་ཡིན་པ་སོང་ཙང་ཨ་ནི་ཡང་འདི་འདྲའི་སྐབས་སུ་ཡང་ཅིག་འཕྲལ་སེལ་གྱི་གནས་སྐབས་ཀྱི་ཁྱད་པར་ཕྱིན་པ་རེད་མ་གཏོགས་གཞན་གཙོ་བོ་དེ་གཞི་གི་ཁྱད་པར་གྱི་ཐོག་ནས་ལྟ་གི་ཡིན་སོང་ན་བྱང་ཆུབ་སེམས་དཔའ་དང་ཨ་ནི་གཞི་དམ་པ་འདི་གས་མཁས་པ་དང་ཡོན་ཏན་ཡོད་བསྡད་ཀྱོག་འདི་གས་ལ་བརྩི་བཀུར་བྱེད་ཡ་དང་འདི་གས་ལ་ཨ་ནི་གུས་ཞབས་བྱེད་ཡ་དང་འདི་གས་ལ་ཨ་ནི་ཅིག་བསྙེན་བཀུར་བྱེད་ཡ་དང་མཆོད་པ་བྱེད་ཡ་དང་འདི་གས་དཔེ་མ་སྲིད་ཀྱི་ཨ་ནི་གཞིའི་ཐོག་ནས་ཁྱད་པར་དགེ་བའི་ཁྱད་པར་ཆེན་པོ་འགྲོ་གི་ཡོད་རེད། ད་ད་ག་ནས་གཞི་གཉིས་པ་དེ་ག་ལ་སོང་ན་ཕན་གནོད་ཀྱི་གཞི། ཕན་འདོགས་པའི་གི་གཞི། དཔེར་ན་ཆ་བཞག་པ་རེད་ཅེ་ན། ཕན་པའི་གི་གཞི་དཔེར་ན་ཕ་མ་དང་དེ་གའི་བཀའ་དྲིན་དཔེ་ཆེན་པོ་རེད། དགེ་བའི་བཤེས་གཉེན་དེ་གའི་བཀའ་དྲིན་ཆེན་པོ་རེད། ད་ག་ནང་བཞིན་ཨ་འདའི་ཕ་མ་འདུག་བ། དེ་ནས་ཆོས་སྨྲ་བ་དེ་གའི་སོ་སོ་དགེ་བའི་བཤེས་གཉེན་དེ་གའི་བྱས། ཨ་འདི་ནས་དུད་འགྲོ། དུད་འགྲོ་སེམས་ཅན་དེ་གའི་སྐྱོ་བོ་ཞེ་པོ་ཡིན་པ་སོང་ཙང་སྙིང་རྗེ་གི་ཐོག་ནས་ཨ་ནི་གཞི་དེ་གའི་ལ་ཨ་ནི་ཡང་ཅིག་དགེ་བ་བྱས་ན་དགེ་བ་དཔེ་ཆེན་པོ། སྡིག་པ་བྱས་ན་སྡིག་པ་དཔེ་མ་སྲིད་ཆེན་པོ། ད་ག་ནང་བཞིན་དཀོན་མཆོག་དང་དེ་གའི་ལ་ཨ་ནི་ཅིག་དགྲ་བཅོམ་པ་བསད་པ་དང་བྱང་ཆུབ་སེམས་དཔའ་དང་བྱང་ཆུབ་སེམས་དཔའ་བསད་པ་ལ་སོགས་པ་དང་དེ་འདྲའི་གི་ཐོག་ནས་ཨ་ནི་ད། ག་ལ་བར་ད་ང་ཚོ་མཚམས་མེད་ཀྱི་སྡིག་པ་ལ་སོགས་པ་འདི་གའི་བྱེད་ས་གི་ཡུལ་འདི་གའི་གཞི་འདི་གའི་ལ་བལྟས་བྱས་བྱས་ནས་དགེ་སྡིག་གི་དབྱེ་བ་ཕྱེ་དགོས་རེད། དེ་ཡིན་པ་སོང་ཙང་དགེ་བ་དང་སྡིག་པ་ལྕི་ཡང་གི་ཁྱད་པར་དེ་ལྔ་དེ། སྦྱོར་བའི་གི་ཁྱད་པར་བྱས། བསམ་པའི་ཁྱད་པར་བྱས། གཉེན་པོའི་ཁྱད་པར་བྱས། གཞི་ཡི་ཁྱད་པར་ལ་གཉིས་བྱས། མདོར་བསྡུས་པ་ར་ཅན་དུས་རྟག་ཏུ་བྱེད་པ། ཧ་ཅང་བསམ་པ་དྲག་པོ། འཇོམས་བྱེད་ཀྱི་གཉེན་པོ་མ་བསྟེན་པ། ད་ག་ནང་བཞིན་ཨ་ནི་གཞི་ཡོན་ཏན་དང་གཙོ་ལྡན་གྱི་གཞི་དང་ཨ་ནི་ཕན་གནོད་ཀྱི་གཞི་ལ་སོགས་པ་འདི་གའི་གི་ཐོག་ནས་ཨ་ནི་ལས་ལྕི་ཡང་གི་ཁྱད་པར་འདི་འདུག་ཟེར་ནས་འགྲོ་གི་ཡོད་རེད། ད་འདི་ལ་བལྟས་བྱས་བྱས་ཨ་ནི་ག་རེ་ཧ་གོ་བ་ལ་སོང་ན། དགེ་བ་སྟོབས་ཆེན་པོ་འདི་འདྲས་ཨ་ནི་བྱས་སོང་ན་ཨ་ནི་འདི་ལ་ཨ་ནི་མི་དགེ་བ་ཆུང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 ་གི་ཟིལ་གྱིས་མནན་ཐུབ་ཀྱི་མ་རེད། དཔེར་ན་ཆ་བཞག་པ་ར་བྱས་ན། མངར་མོ་ཞེ་པོ་ཅིག་ད་དགེ་བའི་ངོ་བོ་ཡིན་པ་ཆ་བཞག་མངར་མོ་མངར་མོ་དཔེ་མ་སྲིད་མངར་རྐྱང་གཅིག་གི་ནང་ལོགས་ལ་ཚྭ་ཏོག་ཙམ་བླུགས་སོང་ན་ཁྱད་པར་ཅི་འགྲོ་གི་མ་རེད། མངར་མོ་དེ་འཇོམས་པར་བྱེད་ཐུབ་ཀྱི་མ་རེད། ད་ག་ནང་བཞིན་ཡང་དཔེ་མ་སྲིད་ཀྱི་སྐྱུར་མོ་ཞེ་པོ་ཁོ་དཔེ་ཁོ་ར་དེ་འདྲས་ཅིག་གི་ནང་ལོགས་ལ་ཨ་ནི་མངར་མོ་ཐིགས་པ་ཅིག་བརྒྱབ་སོང་ན་ཁྱད་པར་ག་གེ་འགྲོ་གི་མ་རེད། སྐྱུར་མོ་སྐྱུར་མོ་རང་འཇགས་བསྡད་ཀྱི་རེད། དེ་ཡིན་པ་སོང་ཙང་སྐྱུར་དེ་ཨ་ནི་མི་དགེ་བ་གི་རྣམ་པ། དེ་ཡིན་དུས་མི་དགེ་བ་ཆེན་པོ་བྱས་སོང་ན། དགེ་བ་ཆེན་པོ་བྱས་ན་མི་དགེ་བ་ཆུང་ཆུང་གི་ཟིལ་གྱིས་མནན་ཐུབ་མ་རེད། མི་དགེ་བ་ཆེན་པོ་བྱས་ན་དགེ་བ་ཆུང་ཆུང་གི་ཟིལ་གྱིས་མནན་ཐུབ་མ་རེད། མདོར་བསྡུ་ན་ད་ཨ་ནི་དཔེར་ན་ཆ་བཞག་ན་ལན་ཚྭ་ལབ་དུས་ག་ནས་ཚྭ་རེད་བ། ཚྭ་སྲང་འགའ་ལབ་དུས་ག་ནས་ཉུང་ཉུང་ཅིག་ཚད་གཞི་ཉུང་ཉུང་ཅིག་གི་སྲང་ལ་ད་ཚེ་ཉུང་ཉུང་ཅིག་གིས་ཆུ་ཉུང་ཉུང་ཅིག་གིས་ཨ་ནི་རོ་འགྱུར་གྱི་རེད། བྲོ་བ་དེ་འགྱུར་གྱི་རེད་མ་གཏོགས་ཨ་ནི་ཆུ་མིག་གངྒཱ་གི་བྲོ་བ་དེ་འགྱུར་ཐུབ་མ་རེད་ལ། གངྒཱའི་ཀླུང་ལབ་ན་ཆུ་མིག་གངྒཱ། རྒྱ་སྐད་དང་ཨིན་ཇི་སྐད་དང་མ་སོང་རི་བ་གངྒཱ། རི་བ་གངྒཱ་གི་ཨ་ནི་བེད་ཁོ་རང་ཨ་ནི། དྲོད་རོ་འདི་བྲོ་བ་འདི་འགྱུར་ཐུབ་མ་རེད། ཚྭ་ཉུང་ཉུང་ཅིག་གིས་ནི་ཆུ་མིག་གང་ག་ཆ་ཚང་གི་བྲོ་བ་འདི་འགྱུར་ཐུབ་མ་རེད། ཡིན་ནའི་ཆུ་ཉུང་ཉུང་ཅིག་ཕོར་བ་ནང་ལ་ཡོད་རྒྱུ་གི་ཆུ་ཅིག་མ་གཏོགས་འགྱུར་ཐུབ་མ་རེད་བ། དེ་བཞིན་དུ་སྡིག་པའི་ལས་ཆུང་ཆུང་ཅིག་གིས་དགེ་བ་ཆེན་པོ་ཞིག་བཞག་རྒྱུ་ཅིག་མེད་པ་བཟོ་ཐུབ་མ་རེད། དེ་ཡིན་པ་སོང་ཙང་མཁྱེན་པ་བྱེད་ཤོག་དེ་ཡིན་པ་སོང་ཙང་འདི་སྔོན་ལ་གསུངས་བཞག་རྒྱུ་གི་ལས་རྟག་དང་མངོན་པར་ཞེན་དང་གཉེན་པོ་མེད་པ་ཡོན་ཏན་གཙོ་ལྡན་བཞི་གིས་ནི་བྱུང་བའི་གི་དགེ་བའི་ལས་ཆེན་པོ་འདི་གས་ལ་འབད་བརྩོན་བྱེད་ཤོག་ལ་འདུག་ཅེས་གསུངས་པ་རེད། འདུག་ཅེས་ཐུགས་རྗེ་གནང་ཞུ་གི་ཡོད།